ཡོད་ར། འདི་སོ་ར་འདི་སྤེན་པ་དཔེ་ནང་འགྲོ་ཟེར་ར། ནག་པོ་ད་ལེན་པོ་འདུག་ཡ་ད་ང་ཚོ་སྦག་སྦག་ལ་ཕུ་མི་འདུག་ལ་ཟེར། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་པའི་རེ་བ་ཡོད། ད་ད་རིང་ང་ཚོ་སྤེན་པ་ང་ཚོ་གསུམ་Mall of Dehradun ལ་སླེབས་ཡིན། ཨ་ནི་Mall of Dehradun དེ་ཆེན་པོ་བྱས། ཨ་ནི་ག་ལབ་དགོས་རེད། གསར་པ་རེད་ལ་ས། ཨ་ནི་འོ་དེ་ད་སྐོར་ར་ཞིག་རྒྱག་ག་སླེབས་ཡིན། ཨ་ནི་ལམ་ཁ་ལ་སྦག་སྦག་བཏང་སླེབས་རོགས། ཨ་མ་ཊ་ར་ཕིག་ཞུ་འདུག་ཡ། ཊ་ར་ཕིག་ཡོད་མང་པོ་འདུག་ཆུ་ཚོད་གུ་གལ་ནང་ཆུ་ཚོད་ཕྱེད་ཀ་སྟོན་གྱི་འདུག་ད་ར། དེ་སླེབས་ལ་ཆུ་ཚོད་གཅིག་འགོར། ཆུ་ཚོད་ཕྱེད་ཀ་ཊ་ར་ཕིག་ལ་འགོར་སོང་ཡ། དེ་ནས་དེ་སླེབས་ཚར་ར། ད་ཨོ་སྟོ་ཆེན་པོ་ད་ཞུ་འདུག་དེ་ཡོད་ཆེན་པོ་འདུག་ཡ། ད་སྐོར་ར་རྒྱག་དེ། སྙིང་རྗེ་དང་། ཨ་ཕ་བྱིའུ་མ་རེད། ཁ་སང་ང་ཁོ་ཞྭ་མོ་ཞིག་ཉོ་སོང་ཟེར་ཡ། དེ་ཤོག་ཡ་ཤོག་འདི་ཉོ་འདི་གྱོན་གས་ཉོ་གས། Spider-Man བྱེད་དོན་ཆེ། Spider-Man། Spider-Man། འདི་Spider-Man། སྐོར་ར་རྒྱག་ནས་Spider-Man བྱེད་ད། Spider-Man། ཞྭ་མོ་དེ་གྱོན་འགྲོ་ཟེར་ཡ། ཞྭ་མོ་ཆེ་དྲགས་འདུག་ད་དེ་ནོ་གྱོན་འགྲོ་ད། ཁོ་དེ་ཞྭ་མོ་ཆེ་དྲགས་འདུག་ད་ར། ཞྭ་མོ་ཆེ་དྲགས་ན་ཡ་ད་ཁོ་དེ། དགོས་ཡོད་ལ་ས། དེང་སང་Spider-Man ལ་དགའ་བོ་ཆགས་ཤིག་ཁོ་ཡ། ཉི་མ་ཡིན་ན་Spider-Man ངོ་ཤེས་མ་རེད་ད། དེང་སང་Spider-Man ངོ་ཤེས་ཀྱི་འདུག་ཁོ། ད་འགྲོ། འགྲོ་འགྲོ་འགྲོ། ཤོག་དེ་ཤོག་དེ་ཤོག H&M ལ་སླེབས་ད་ཡིན་ན། H&M སྐད་གྲགས་ཆེན་པོ་དེ་ལ་སླེབས་སོང་། ཞྭ་མོ་དེ་ར་ར་ག་ད་ཤོན་ད་ད། ཁ་ཆེ། བསྟན་ཆེན་ནི་བསྟན་ཆེན་ལ། ག་འདི་གོ། Spider-Man། འདི་པི་ལ་སྟེ་གི་ལ་ས། Spider-Man ལ་ཉོ་ཆོག་རེ་ཤ་ཡོད། ཨ་ལེ་དེ་འདུག་ཡ། ཁོ་ར་དགོས་ས་ཁོ་དེ་ལ་རུ་ཊིན། ག་དེ་གོ་འདི་གོ་ལ་ས། དེ་Spider-Man དེ་འདུག་ད། ཨ་འདི་སྙིང་རྗེ་འདུག་ད། ཝེ་ད་ཝེ་འདྲ་མི་འདྲ་མ་ལེན་མ་དོ། འདི་སྙིང་རྗེ་འདུག་ར། ཆར་དེ་གོ་སེ་གེ་ཨ་མ་གེ་གོ་ཆུ། ཨེ་ཤ་འདི་ཉོས་ཡ་མ་དེ། མར་བལ། ཞྭ་མོ་Spider-Man། སོ་ཌ་Spider-Man། ཡ་ལང་ད། ཝའོ། Spider-Man། འདི་ནང་ལ་དཀར་ཏོག་མཐོང་གི་འདུག་ཏིས་ཅི། Light brown རེད་ཤག་སྙིང་རྗེ་པོ་འདུག་འདི་ཡོ། ཡ་ད་འགྲོ་འགྲོ་འགྲོ། བསྟན་ཆོས་ཁེབས་སང་རེད་ཤག་མོལ་རེ་རེ་ནང་འཛུལ་ར་ཁོ་ལ་ཅ་ལག་རེ་རེ་རེད་ཤག་སྐྱིད་པོ་བྱེད་ནུ་གོ། ཨ་འགྲོ་ཨ་མ་འགྲོ། དེ་ང་ཚོ་H&M ནང་སླེབས་ཡོད་ར། དེ་སོ་ཌ་དེ་སྤེན་པ་དཔེ་ནང་འགྲོ་ཟེར་ར། ད་དེ་30% off རེད་ཤག་ད་རིང་Black Friday ད་30%་འདི་ཤག་ཆག་ཡང་རེད་ད། ད་འདི་ལ་གཉིས་མ་ཞིག་ལྷག་མི་འདུག་སི་མོལ་གཅིག་ལྷག་ཤག་ཨ་ནི་ག་ས་དེ། ཨེག་སི་ཊ་ལཱར་ཇི་ལྷག་སི་མོལ་དེ་ནི་ཆུང་དྲགས་ཡོད་དེ་ཨེག་སི་ཊ་ལཱར་ཇི་ནི་ཆེ་དྲགས་ཡོད་དེ་ཡ། ཚེར་བརྒྱད་ད། ཧན་མི་ཌི་ཡམ་དང་ལཱར་ཇི་ཞིག་ཡོད་ན་དཔེ་ཡག་པོ་ཡོད་ཟེར། ད་ལྟ་གནམ་གཤིས་དང་ཁོང་ཚོ་ལྕགས་ཁ་ད་ལ། ད་ཆེ་དྲགས་ད། ད། རྒྱབ་སྟོན་ད། དེ་ག་ལས་ཡོང་ཆེ་དྲགས་ཤག་དེ། ད་སྤེན་པ། ད་དེ་ཤ་ད་ལྟ་Black Friday གི་ར་ཅ་ལག་མི་ཌི་ཡམ་དང་ལཱར་ཇི་ཚང་མ་བྲིམས་ས་ཤག་ཡ། མི་འདུག་ད། མི་ཌི་ཡམ་ཆེ་མི་འདུག་མི་ཌི་ཡམ་ཆེ་མི་འདུག་མི་ཌི་ཡམ་ཚང་མ་བྲིམས་ས་ཤག་ཡ། XL དང་སི་མོལ་མང་ཆེ། ཨེག་སི་ཊ་སི་མོལ་ཡིན་ལ་ཤི་ད། ད་XL དང་འདི་ཡིན་ན་ད་ཁེ་བཟང་རེད། མང་ཆེ་ད་མི་ཌི་ཡམ་དང་ལཱར་ཇི་གྱོན་ཤེས་ད་ར་འདི་རེད་དེ་ལ། ཡ་ནག་པོ་ལེན་པོ་འདུག་ཁྱོད་རང་ལ། ད་འདི་བརྒྱ་ཆ་50་ཨོཕ་རེད་ཤག་དེ་ལ་ཨེ་རེད་འདུག་སོ་ར། ཡ་འདི། ཨེག་སི་ཊ་སི་མོལ་རེད་ཤག་ཨེག་སི་ཊ་ལཱར་ཇི་རེད་ཤག་སོ་ར་སྙིང་རྗེ་ཟེར། ཨ་ལེ། འདི་སོ་ར་སྙིང་རྗེ་འདི། ལཱར་ཇི་འདུག་ལཱར་ཇི། ཡ། ཨོ་ནག་པོ་ད་ལེན་པོ་འདུག་འདི་ག་རེ་སའི་ཛི་མི་ཌི་ཡམ་ར། ཨ་ལེ། མི་ཌི་ཡམ་ཏག་ཏག་རེད་ཤག་ད་འདི་སྒོར་མོ་800་རེད་ཤག་ར། སྒོར་མོ་400་ཆེ། བརྒྱ་ཆ་50་འདིར་ཤག་ཆེ་ཆག་འདི་ཚོན་ཁྲ་འདི་རེད། འདི་ད་ལཱར་ཇི་རེད་ཤག་གཅིག་གྱོན་ད་ད་འདི། སྔོ་ནག་རེད་ཤག་སི་མོལ། མི་ཌི་ཡམ། མི་ཌི་ཡམ་ཏག་ཏག་འདུག་ད། ནོ། ངས་འདི་སི་མོལ་ཁྱེར་ཡོང་ག་ནི། བཀྲུས་ན་འདི་ལོག་ལོག་བྱས་ཡོད་ཀྱི། ཡ་འདི་སྟོན་ད། འདི་སི་མོལ་ད་ཨ་མ་ཕི་ཊིང་ཡིན་པ་འགྲོ་བེད་ཁོ་ར། གོ་རུ་སྐོ། འདི་པར་མ་བརྗེད། ཁ་ཆུ་འདི་མཛེས། ཡ་ཡ། འདི་ཤེལ་སྒོ་ཚར་ག་ཞིག་ད་བ་ཡ་ནི་ལས་གནས་ག་དེ་ནི་ཟེར་ད་ག་ཚོ། ཨ་ལེ་སི་མོལ་ལེ་འགྲིག་ཤག་ཨོ་ད་ཀུན་ཅི་སུམ། སི་མོལ་འགྲིག་ཤག་ད་ནག་པོ་ད་འདི་ནང་ནས་ཁྱེད་རང་གཅིག་བདམས་མེད། ཚོན་ཁྲ་འདི་འགྲིག་རེད། མི་ཌི་ཡམ་མེད། ཨ་ལེ་ནག་པོ་འདི་གཅིག་ཉོས་པས། ནང་ལོགས་གྱོན་ཡག་པོ་ད། དེ། སྐལ་བཟང་Tibetan Chinese Korean Thai cuisine དེ་ལ་ཡང་འདུག་དེ་ད་ད། Mall of Dehradun ལ་ཡང་འདུག་ཁ་སང་མ་སུ་རི་ལ་ཡང་མཐོང་སོང་། དེ་ལ་ཡང་འདུག་ལྡི་ལི་ལ་ཡང་། ཨ་ལེ། ག་ཆེ་ཡ་མ། པར་རྒན་པས། ཨོ་ཡ་ཡ་གོ། ཨ་མ་གི་འདི་འདི་ཏག་ཏག་རོ་རེད་ཤག་ད་ང་ཚོ་འདི་Octave Store ལ་སླེབས་ཡོད། སྤེན་པ་དེ་ལ་ཊེག་སུཊ་ཡག་པོ་རག་གི་འདུག་ལ། ཁ་སང་ཉི་མ་གཅིག་ཉོས་ད་ར་Octave དྷ་རམ་ས་ལ་ནས། ང་ད་འདི་ལྡེ་ར་ལྡུན་ནས། འགྲིག་ཤག་འདི་པར་འདི་ཏག་ཏག་རེད་ཤག་ཏག་ཏག་རེད་ཤག་གཅིག་ཆེ་ཉོས་མེད། འདི་ག་རེ་སའི་ཛི། མི་ཌི་ཡམ། ཨ་ལེ་འགྲིག་འགྲིག་ཤག་ཨ་ལེ་ཨོ། འདི་ལ་ཚོན་ཁྲ་གཉིས་འདུག་རྒྱ་སྨུག་དང་འདི་འདུག་ད་འདི་གཙང་མ་གཙང་མ་མཐོང་གི་འདུག་སྤེན་པ་ཁམས་གཙང་མ་མཐོང་གི་འདུག་རྒྱ་སྨུག་འདི་ཡག་པོ་ད་མཐོང་གི་འདུག་ད་ཡིན་ནའི་ཁང་འདི་གི་རུ་ཆུང་འདུག་ཁོ་ར་སོ་འདུག་ད། ད་འདི་གྱོན་འདི་ཉོས་ར། ཡ་ད་ཚར་སོང་། སྤེན་པ་ལ་ཊེག་སུཊ་ཡག་པོ་ཞིག་རག་སོང་ཡ། ཨ་ནི་སྔོན་མ་དྷ་རམ་ས་ལ་ཉོ་རྒྱུ་དེ་ནག་པོ་ཉོས་ར། ད་ལྟ་འདི་ཏིས་ཆེ་གྷི་རེ་ཀ་ལར་འགྲོ་ཞིག་ཡག་པོ་རག་སོང་། ཌརྐ་གྷི་རེ་འགྲོ་ཞིག་ཡ། ཁོ་ཚོ་ཡང་ཕ་ཡུལ་ལ་ཊེག་སུཊ་གྱོན་འོང་དོ་ཡ་མང་ཆེ་ར། ཨ་ནི་འོ་འདི་ཡག་པོ་འདུག་ང་ད་དམག་སྒར་བསྡད་དུས་སྐབས་སུ་ལ་ཡང་གཞིས་ཆགས་གུང་སེང་སླེབས་དུས་ལ་ཡག་པོ་ལེན་པོ་འདུག་གཉིས་ཀ་འགྲིག་ཤག་དེ་ཆོས་ཡ། ད་ཆོས་ཡ། བ་ག་ཟེར་ཡོད་བ་ག་བ་ག་གོ་བ་ག་གོ་ལ་གོ་ཡ། ཨོ་ད་ང་ཚོ་མར་ལོག་འགྲོ་ཡ་ཡིན། སྦག་སྦག་མང་ང་ད་ད་ཨ་མ། ད་རིང་འདིར་དོ་ག་ས་Mall of Dehradun ལ་ཡོད། ཚོང་ཁང་ཚང་མ་ལ་ཨ་ནི་བརྒྱ་ཆ་30་འགྲོ་ད་ཁ་ཤས་ལ་བརྒྱ་ཆ་50་ད་ཨ་འདྲས་ཀྱི་ཆག་ཡང་དོ་ཡ། ཨ་འདི་གི་རོ་ད་རིང་ཉི་མ་མཐའ་མ་དེ་རེད་ཤག་རོ། ཨ་ནི་སང་ཉིན་ནས་ཡང་ཁོ་རང་འདི་གོང་ག་ཚོད་ཡིན་པ་འདི་ད་ག་རང་རེད་དོ། འདི་གི་རོ་གཅིག་ད་འདི་གི་རེད་ལ་ས་མི་མང་གྲས་གཅིག་ད་འདི་མོལ་ཆེན་པོ་དོ་སྤྱི་བཏང་གི་མི་མང་པོ་སླེབས་དགོས་རེད་ས་ཡིན་ནའི་ད། ཨ་ནི་ག་ལ་འོ་རེད། ད་རིང་མི་ཏིས་མང་ཡོད་རེད་ས་ཉི་མ་མཐའ་མ་དེ་རེད་དོ། ཨ་མ་སྦག་སྦག་དང་མོ་ཊ་དང་སྦག་སྦག་བཞག་ས་གཅིག་བསྡད་དོ་ཆེན་པོ་གཅིག་གཅིག་ཡས་སྒང་ལ་འདུག་ཡོ། གཉིས་ཀ་ཁེངས་སོང་ད། ད་གིན་ང་ཚོ་སླེབས་དུས་འདི་མི་འདུག་ད། འདི་མི་འདུག་ད། འདི་རུ་འདི་གཅིག་པུར་འདུག་ད་ར། ད་འདི་ཚང་མ་ཁེངས་སོང་ད། ད་བཞག་ས་མེད་ནས་ད་ཨ་མ། མི་ཡོད་ཡོད་མང་པོ་སླེབས་ཤག་ར། བོད་པ་ཡང་མང་པོ་སླེབས་ཤག་དེ་ལ་Mall of Dehradun ལ་ཆེན་པོ་དཔེ་འདུག་ཡོད་ཡོད་ཆེན་པོ་འདུག་ང་ཚོ་སྐོར་ར་རྒྱག་ད། ཁ་ས་སྤེན་པ་ལ་དུག་ལོག་ཡག་པོ་རག་སོང་། ཨ་ནི་བསྟན་ཆོས་ཡང་ལ་ཞྭ་མོ་ཅིག་དང་སོ་ཊར་ཅིག་ཉོས་ཡིན་པ། ཨ་ནི་སོ་ཊར་མཐུག་པོ་རང་ཉོས་མེད་ཡོ། ཁ་སང་ནས་ཁོ་འདི་ཉོས་གྱོན་དེར་ཁ་ས་ཧུ་ཌི་གཅིག་གཉིས་དང་དམར་པོ་གཅིག་དང་སྔོན་པོ་གཅིག་དང་འོ་འདི་སྐོར་ར་རྒྱག་ནས་གྱོན་དེར་ཡ། ད་ང་ཚོ་སང་ཉིན་ལྡི་ལི་འགྲོ་གི་རེད། ཡང་ལྡི་ལི་ཉི་མ་གཉིས་བསྡད་ཡིན་པ། ཡང་འོ་འདི་ལ་ཡང་བསྟན་ཆོས་ཡང་འདི་སོ་ཊར་འདི་བརྗེ་པོ་རྒྱག་ཆེད་གཅིག་ཉོས་ཡིན། ཨ་ནི་འོ་དེ་རེད། ད་ང་ཚོ་མར་ལོག་འགྲོ་ཡ་ཡིན། ཨ་ནི་སྤེན་པ་དང་བསྟན་ཆོས་གཉིས་ད་ལྟ་གཅིན་པ་བཏང་འགྲོ་ཚུར་སླེབས་རེད། ཁོ་གཅིན་པ་བཏང་ཟེར། དཔེ་ཡག་པོ། ད་འགྲོ། ད་ནང་འགྲོ། ཡ་ད་ང་ཚོ་སྦག་སྦག་ལ་ཕུ་མི་འདུག་ལ་ཟེར་ཕ་སྐུ་ད། ང་ཚོ་ཕུ་མི་འདུག་རོ། པན་ཅར་རེད་དོ་ཅེག་ཅིག་ད། འོ་ཡ་པན་ཅར་ཡིན་ཟེར། ཕུ་དོན་གི་དོན་མ། ཨ་ཡོ་ཡ་ད་ང་ཚོ་རྒྱ་གར་ཅིག་ལ་སོ་ཡ། འཁོར་ལོ་ལ་ཕུ་མི་འདུག་ལ་ཟེར་ཡ་སྟེར་ཏག་ཏག་གོ་ར་དེ་ཟེར་ས་ཞིག་ཏག་ཏག་གོ་འདུག་རྒྱ་ས། ཨ་དེ་ཕུ་དོན་དེ་ཤི་ད། ཨ་ཤ། ཨ་ཡོ་སྟབས་ཡག་ཞིག་ང་ཚོ་དེ་ཏག་ཏག་གོ་ར་ཡ་ཁོ་ར་ལ་ཟེར་ས་ཡག་པོ་ཞིག་རག་ཟེར་ཡ། རྒྱ་གར་རང་ལ་རེད་ད། རྒྱ་གར་དེ་ལ་འཁོར་ལོ་ཕུ་མི་འདུག་ལ་ས་ཡ། ང་ཚོ་ད་དོན་ནང་གོ་ར་བྱུང་མ་ཟེར་ཡ། ཨའོ་ད་དེ་ལ་དེ། བསྟན་ཆོས་གཉིས་ཤོར། टायर में जान नहीं है। क्या बोला? ད་ང་ཚོ་སྦག་སྦག་གི་འཁོར་ལོ་ཅིག་ཡོད་ར། འོན་ཏེ་ཨ་ནི་འཕྲོ་བརླག་འགྲོ་ས་བཞག་ལ་སྤེན་པ་ཁ་སང་ར་ཟླ་བ་6་སྔོན་ལ་གསར་པ་ག་རེ་ཡིན་ལ་ས་ར་ལྕགས་ར་ད་ནི་ཀམ་ནི་གོབ་ཏོ་ཞིག་གར་དོ། ལོ་4་ཝ་རན་ཊི་སྤྲད་ར་ལོ་4། ལོ་4་ཝ་རན་ཊི་སྤྲད་སོང་ལ་ས་ར། ལོ་4་ད་ནི་ཚར། ཟླ་བ་6་བའི་ཟླ་བ། ཨ་ཡ། འཕྲོ་བརླག་འགྲོ་ས་ཁོ་ཚོ་ལ་ས་དེ་ཀམ་ནི་ཡག་པོ་མི་འདུག་ལ་ས་དེ་གར་སྐྱོ་དེ་ཨ། ད་ལྟ་དེ་གཅིག་ཡག་པོ་བྱོས་ས། 1700་ཡིན་ལ་ས། 1550་ལ་བཏང་འོ་ལ་ས། ང་ཚོ་ལྕགས་དང་ལྕགས་དང་ལ་ཡིན་པ་ཡ། ཀམ་ནི་ཡག་ཤོས་རེད་ལ་ས། ཨ་ནི་ད་གི་མ་ཡིན་བ་ལ་ཕུ་རྒྱང་ས་བྱོས། འོན་ཏེ་སའི་ཀལ་བཟོས་ས་དོ། སའི་ཀལ་བཟོས་ས། ཁོ་གི་སའི་ཀལ་བཟོས་ས་ཡིན་ནས་ང་ལ་འཁོར་ལོ་ཡོད་ལ་ས། ངས་གར་དགོས་ལ་ས། སྤེན་པ་མེད་མེད་ལ་ས། ངས་གར་དགོས་ལ་ཡིན་པ་ཡ། མ་རེད་མ་རེད། སྦག་སྦག་བཟོས་ས་ཡི་བདེ་བ་ཡོད་ཀྱི་རེད་ལྟ་དགོས་ལ་ས། ཕུ་རྒྱང་ནས་འདི་ནི་ཡས་པོ་དེ་ལས་མ་ཏག་ཏག་གོ་ར་ཡ། ཡས་ད་ག་རང་ལ་སྐར་མ་2་ནང་ལ་འདི་ར་སྦག་སྦག་བཟོས་ས་ཡ། འཁོར་ལོ་བཙོང་ས། ཨོ་དེ་ལ་ད་འཁོར་ལོ་བཟོས་དེ་རེད། བསྟན་ཆོས་ཨ་ནི་གཉིས་ཤོར་སོ། ཡ་ད་ང་ཚོ་ད་ལྟ་རང་བདེ་སྐྱིད་གླིང་ལ་སླེབས་སོ། ཀེམ་ཌེན་ཊའུན་ནས་ཚུར་ཐོན་བདེ་སྐྱིད་གླིང་ལ་སླེབས་ཡིན། ང་ཚོ་དེ་ད་དགོང་དག་གི་དགོང་ཟས་སྟབས་ཡག་ནི་མོག་མོག་འདུག་ཡ། མོག་མོག་ཐ་མ་འགྲོ་ཡོད་ཟེར། ད་དེ་རྫོགས་འགྲོ་ཡོད་ཟེར། སྒོ་རྒྱབ་འགྲོ་ཡོད་ཟེར་ད། མོག་མོག་ཨ་ནི་གཉིས་ལྔ་ཡིན་པ། སྤྱི་བཏང་ད་ལྟ་ང་ཚོ་དེ་ལ་བསྡད་ཡིན། ད་ལྟ་སྤེན་པ་གི་ངོ་ཤེས་པ་ཅིག་ཡོད་རེད། དེ་ལ་རྩིས་པ་ལ་ཅིག་ཡོད་རེད། ཨ་ནི་འོ་དེ་ལ་ང་ཚོ་བསྡད། ཨ་ནི་དགོང་དག་ཆུ་ཚོད་ཕྱི་པོ་རེད། ང་ཚོ་གི་སྤྱི་སྤྱོད་རླངས་འཁོར་10་དང་སྐར་མ་20་ར། ཨ་ནི་ད་ལྟ་ད་སྔ་པོ་རེད་ཤག་ཨ་འདི་གི་ད་ལྟ་ངེད་ལ་ཕ་ཡི་ཁ་ལག་བཟོས་ཡོད་ལ་ས། ཡིན་ན་ཡང་ད་གི་མོ་ལ་ང་ཁོ་ཚོ་གཉིས་ད་བར་གར་འགྲོ་ས་ས་ང་ཟ་ངེས་འཕྲོག་མ་བཟོས་ཡོད་ད་གི། ཨ་ནི་འདི་གི་ད་ད་ལྟ་གྲོད་ཁོག་ལྟོགས་སོང་། ཨ་འདི་ད་མོག་མོག་ཅིག་ངེད་ལ་ལྟོགས་ཚོད་ཅིག་ཟ་རོགས། ཨ་ནི་ཁ་ལག་ཕ་ཡི་བཟོས་ཡོད་ལ་ས། ཨ་ནི་འོ་དེ་མོག་མོག་པི་ལེ་ཊི་གཉིས་ང་ཟ་དེ་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་རྗེ་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ཁོ་དེ་ཚང་མ་ཨེ་འདྲ་གཏོར་བཤིག་དང་། བསྟན་ཆོས་ཡ། བསྟན་ཆོས་ཡ་ད་དམ་བཱའི་བཱའི་ལབ། རྗེས་མའི་བརྙན་ཐུང་མཇལ་ཡོང་ལབ།